དེ་གི་ཁྱེར་སོང་ད་རང་རྒྱུག་ཐབས་ཁར་བ་ད་འདི་མགོ་སྟེ་ར་ཨ་ཧའོ་འདི་རང་མགོ་བཟོ་བ་གི་ཕྱི་གི་ད་དེ་ཨ་རྒྱ་མགོ་ཡི་དང་ཟེར་ཁར་ད་ཁི་ཆི་རུང་དོག་བ་དང་ཟེར་ད་རང་ཨ་བ་དོག་གོ་རྒྱུག་ཐབས་ཁར་བ་རང་སྐྱ་གི་ནང་ནས་བཟུང་བའི་ཞི་མོ་དྲི་ལི་ཀ་ནས་རང་ཨ་རྡོག་ཏིག་རྒྱ་ཡི་སྐྱ་རི་རྒྱ་སྒོ་ནང་ནས་དྲི་ལི་མ་ར་སྒོ་བ་དང་། དེ་ཚོ་ད་ཁྱེད་ར་ད་ཁོ་ས་འཇོག་ན་ར་སོང་ད་དེ་ཤོ་ཟིག་གི་ཅིག་བསྐྱར་གི་མ་བཞག་ད་མོ་ཟིག་ཨ་ཡེ་ཁོ་དང་ནར་པའི་དོན་ད་ཁོ་ར་ཅིག་ད་ཁྱེད་བ་ག་ཨ་ཁུ་ལེ་ལེ་ཅིག་ཐུག་ཟིག་ཅིག་མ་ཡེ་ཅིག་བཤད་རྒྱུ་ཅིག་མ་སྤྱིར་ད་ཁོང་གཉིས་ཀ་བ་གི་རྒྱབ་མཁན་ཟིག་མི་ཉན་ན་ར་ད་བཤད་རྒྱུ་མ་སྤྱིར་ཨ་ཁུ་ལེ་ལེ་ཟིག་ཅིག་གི་ཤོ་ཡི་དང་ད་རང་ཧུར་རྒྱག་ཡེ་གི་རོགས་པོ་བཤད་ཅིག་ཧུར་རྒྱག་ཡེ་གི་ར་ད་ཁོ་ཅང་སྐྱ་རི་དེ་ནས་བ་གི་མགོ་སྐོར་གི་རྒྱ་ཡི་ད་མོ་མ་ཡི་ད་ཅིག་གཞན་པ་ཟིག་ཅིག་གི་ན་རྒྱག་གི་ད། དེ་གི་དང་དེ་ཚོ་ད་རང་ཞི་མོ་སྐྱ་རི་ད་དེ་གི་ད་ཁི་ཅིག་ལག་པ་ལོང་གི་ད་མ་ཡི་ཟིག་གི་ར་བ་རི་ད་བཤད་རྒྱུ་མ་སྤྱིར་དེ་གི་ར་ད་རང་སྐྱ་བཟོ་དོག་ཡི་རང་དེ་གི་ཞོག་དེ་གི་ཁྱེར་སོང་ད་རང་རླངས་འཁོར་གི་ནང་དུ་ཟ་བ་ཁ་ར་བརྫངས་དང་ད། ད་ནི་ད་རང་ཁྱི་ར་བ་གི་ཧི་ཏ་དང་ཁི་ཧི་ཏ་ཡི་དེ་གི་ད་ལས་ཅིག་དང་ད་མི་སྒེར་ར་ཧི་ཏ་ཡི་ཁོ་དེ་སུར་ཀུ་རི་འཐམ་དང་ད་ར་ད་རང་བ་གི་བྱུང་འཐམ་གྱི་མེད་གི་མོ་ཚ་ར་ཁོ་ཚ་ར་འཐམ་ན་ད་རང་མི་སྒེར་ཁི་ས་གི་ད་རྒྱག་གི་ད་གི་ཙི་གི་ཧར་ཤི་ནི་ད་རང་ད་མོ་ཡི་གོ། ད་ནི་ད་ཁི་དེ་ཁི་ད་སྐྱོན་མེད་གི་ཁྱོ་བོ་ལ་སོང་། ཁྱོ་བོ་ལ་སོང་ར་ད་ཁི་དེ་རི་རང་ཅིག་ཉི་མ་ཙིག་ཅིག་ཟླ་བ་ཙིག་ཅིག་ཤ་དང་ཅིག་རི་ཐ་ཚོ་ཁོ་བ་གི་ཨ་ཐུན་མི་ཐུན་ཟིག་མེད། ཁོ་ཐོན་ན་བ་གི་ནང་རྒྱུ་དབང་མ་ར་ཨ་ཉ་འཇིག་རྟེན་འདི་ནས་ཨ་ཉ་ཐུག་ཐུབ་ནི་རེད། ཨ་ཉ་བ་གི་ཐུག་ཐུབ་ནི་རེད་བ་གི་ཁྱོ་བ་གི་ཕྱི་ར་སོང་ར་ད་ཁོ་ཁྱོ་ད་ཀྱི་ན་ཡོང་ཡ་བ་གི་ཁྱོ་སྐྱོན་མེད་གི་མེད་དུ་མོ་ཟིག་རང་ད་ཁི་ཅིག་དུ་མོ་ཅིག་ཆབ་ཟིག་འདབ་ཟིག་མེད་གི་དུག་ཟིག་ད་ཁོ་ཧ་ར་དུ་ན་མར་གི་ཧི་ཏེ་ཡི་མོ་ཐ་ཁོ་འཐམ་གི་ཁོ་འཐམ་ཡ་བ་གི་ཁོ་ཐོག་ནས་མ་ཁོག་ན་བ་གི་རྩ་ཡ་རྒྱག་རྒྱག་གི་བ་གི་ཁི་སིན་འཇོག་གི་ད་ཁོ་ཧ་ར་སྲིབ་ར་མ་ཐུབ་ཁོ་ར་བཞི་ག་འདི་རེད། ད་ཁྱོད་བོད་ལ་སོང་ཁྱི་ཐུག་མ་ཡིན་བོད་ལ་སོང་ད་ཁོ་ད་ཁྱེད་ལ་ཡོང་ཡ་བ་གི་སྐྱོན་མེད། ད་ཅིག་ཁི་ཅིག་ཉི་མ་ཚེ་ཟླ་བ་དུ་མོ་ཟིག་ཅིག་ཆ་ད་ཅིག་ཟིག་གི་སྐབས་ཟིག་ད་ཁོ་ཐོག་ན་ཅིག་དུ་མོ་ད་ཆབ་ཟིག་འདབ་ཟིག་ཁོ་ར་སྐྱག་བཏང་ད་སྙིང་འཕར་བཏང་ནི་དེ་གི་དང་ར་ད་ནི་ད་རང་དེ་གི་དང་རང་ཁ་མ་ད་ནི་རང་ཅིག་ཐུབ་ཁོ་ར་ད་རང་རླངས་འཁོར་སྐོར་རི་ད་དེ་ཆོ་རང་རྒྱ་ཡི་ཡོད་ད་ཞེ་མོ་ཤམ་པག་ནང་དང་རང་དེ་གི་དང་ཡ་ད་ཆ་ཟིག་གི་རང་ད་རང་ཁོ་དོ་ངི་ངི་ད་ངི་ངི་ད་དུ་ཟོ་ཧ་ན་ད་ཅང་བ་གི་ཧྲོག་དམར་རུ་བ་ཡི་བ་སོང་ན་ལྟ་བུ་ཟོ་གི་ད་དེ་སྐྱར་ནོ་ཐམས་ཅད་ཁོ་གཉིད་ལམ་མ་ཤར་ན་ཁོ་བཏང་སོང་ད་རུང་ཁོ་རང་སྙིག་ཅི་ཤོར་འགྱོ་ནི་དུ་མོ་ཟིག་རེད། མི་དགེ་ཧི་ད་ཡི་ཁོ་གཅིག་མཐའ་མི་དེ་ཀ་ར་ད་རང་ཅིག་བ་གི་ཨ་ར་ཅིག་མཆན་གི་ནང་དུ་ཟིག་བ་གི་ད་ཨ་ཕ་དོ་ཁོ་སུ་ཡིན་མ་གི་ཅིག་གི་རང་ཆ་ཅིག་བརྒྱབ་ཐ་ར་ད་རང་ཁོ་ལག་ནས་བ་གི་དེ་གི་བཟུང་དོ་གི་ར་རང་ལྷོ་ལི་བ་ད་དེ་ནས་ད་ཁོ་ར་ཧ་ར་མ་དུ་ཡང་ཁོ་བཟུང་ན་ཡང་དེ་རྒྱག་རྒྱུ་ར་ད་ཁོ་དོ་ཅང་དེ་གི་རྩ་ཡ་མི་རྒྱག་པ་ད་དེ་ཅི་བ་གི་མགོ་སྐོར་དྲ་དུ་བཟུང་ཁྱི་ཐག་ཡེ་གོ་གི་ར། ད་ད་ཐམས་ཅད་ཀུན་ཁྱི་དེའི་རྣམ་པ་དེ་རང་སྐྱ་གི་ནང་ནས་བཟུང་སྐྱ་བཟོ་ཅིག་དོག་ཡིན་རང་ངོ་རི་ངོ་ཐར་མ་ར་ཅིག་ལྷུང་གི་འདུག་ནོ་ར་རང་དེ་རིགས་དེ་ཡིད་ལ་ཡོང་ན་ཁོ་དེང་སང་ཁོ་བ་གི་ད་ཀིར་ག་ཡིན་ན་ད་ལོ་50་ཡ་རི་དེ་མོ་ཟིག་ཡིན་ཁ་ཟེར་ད། ད་རུང་ཁོ་བ་གི་ཁོ་སྙིག་ཆི་ཟེར་གི་ཟིག་དེ་མོ་ཟིག་རེད་ཟིག་དེ་གི་ད་ད་རླངས་འཁོར་ནང་ནས་རང་སྒོ་ཟོ་སྤ་ཅིག་བརྒྱབ་དང་ད་དེ་ཆོ་དེ་གི་བ་ལི་བ་ད། ཡ་ད་ཟེར་ད་ཁོ་ཁུ་ནི་ཅིག་ད་ལི་དེ་གི། དུ་མོ་ཟེར་དེ་གི་ད་ལི་ད་བུད་སོང་ནར་ད་ཁྱི་ལི་སོང་ནི་ཁྱི་ལི་སོང་ན་ད་ཁོ་ངོ་མ་ཅང་གི་ཅིག་ད་ལི་དེ་གི་ན་འདུག་ཐུབ་མི་ཐང་གི་དེ་ནས་ད་ཁྱི་འདང་ཟིག་རྒྱ་ཡི་དེ་གི་ར་ད། ད་རི་དབྱར་ས་ད་རུང་ཚོ་ཅིག་སོང་འོང་ནི་མ་རེད་ཕལ་ཆེར། ཅིག་ཟླ་ཚིག་ཙམ་ཟིག་ད་མི་འགྱོ་ནི་ཡིན་གོ་གི། བར་དུ་མོ་ཟིག་གི་ཡ་ད་ཁོ་ཅིག་འགྱོ་གོ་གི། ད་ནི་ཡང་ཡུལ་གི་ད་མ་འགྱོ་བ་གི་ད་སྒོར་མོ་ཟིག་བ་གི་ཞོག་ཁ་ཅིག་ཆུ་ལག་ནས་རེ་འདི་ག་ཡིན་རུང་བ་གི་ཨ་དེ་འབྲོག་པ་གི་ཁ་རུང་ངོར་ངན་ནས་འུག་ཅི་ར་བ་གི་ད་ཅིག་རྒན་མོ་ཟིག་ཁྱོ་བ་གི་ལེན་ཐུབ་ཡིན། ད་ཁྱོད་དེ་ཅི་ན་མ་འགྱོ་ད་ཅིག་གི་སྐྱ་རི་གསོ་ཁྱེར་ར་རེད་ཟེར་གི་ད་ཡ་ཡ་ཁོ་མི་འགྱོ་དུག་ཟིག་དང་། ད་འདང་ཟིག་རྒྱ་བ་ར་ད་འགྱོ་གོ་གི། ད་གཅིག་མ་སོང་གི་མ་གི་དུག་ན་ད་ཁྱི་འདང་ཟིག་རྒྱ་ད་འགྱོ་འདི་ག་ཁྱི་ལ་ད་འགྲོ་དང་། ཅིག་ཟིག་ག་འགྲོ་ད་ཡུལ་མི་ཡོང་བ་ཅིག་རེ་ཅིག་ནས་ལས་ཀ་ལས། ད་དེ་བ་གི་མ་ར་འདི་ཡོང་ད་ལས་ཚུར་ལ་འུན་པའི་ལས་ཐུབ་གི་པས་ད་དུ་མོ་དེ་ག་ལ་འདི་ག་ཅིག་ཟིག་ནས་བ་གི་ཁ་ཟིག་གསོ་ཐུབ་ཐང་རྒྱུ་རེད། དེ་ག་ད་ཅིག་ག་བུ་ལ་འགྱོ་དུ་མོ་ཟིག་འདོད་ལས་ད། ཁོ་བླ་མ་བླངས་དང་ཡང་བླ་མ་བླངས་ན་འུན་པའི་ར་ཚུར་ལན་དུ་བླངས་དང་བཙོང་ཞོར་བཙོང་ཞོར་གི་བུ་དེ་གི་འགྱོ་རྒྱུ་མིན་ནི། དེ་འགྱོ་སྐྱིད་ཟིག་ར་ཡོད་ནི་མ་རེད། འགྱོ་ཐུབ་ཟིག་ར་ཐང་ནི་མ་རེད། དེ་གི་སྒོར་མོ་འདྲ་འདྲ་ཡོད་ནི་མ་རེད། དེ་གི་དང་ད་ཡང་དུ་མོ་ཟིག་གི་དང་ད་ཧ་ལང་ཙི་ཅི་ཡང་བླ་མ་བླངས་དང་། བླ་མ་བླངས་སོང་ད་ཁོ་ད་གི་ཐད་ཀར་སྡེ་བ་དེ་མ་སོང་སྡེ་བ་གཞན་པ་ཟིག་གི་ནང་གྱི་ན་སོང་བས། སྡེ་བ་གཞན་པ་བོ་དེའི་ནང་ནས་སྐོར་སྐོར་ཡི་བ་གི་ཚུར་དུ་བུ་ཆུ་ཆོ་ཅིག་བཙོང་ཡི་ཅིག་ཧ་ར་ཅིག་སོང་ན་ད་ཁོ་དེར་དུ་ན་ཤི་ས་རེད་ཙི་ད་རེད་ཡོ། དུ་མོ་ཟིག་ནི་ད། ཅིག་ཚུར་དུ་བུ་ཆུ་ཆོ་དེའི་ཁུག་ཐི་ར་དེའི་ཁུར་ཤང་གོར་དུ་ཅོ་དང་ང་། ད་ཁོ་ཁ་རོག་རྐང་ཐང་ཨེབ་གི་སྡེ་བ་དེའི་ནང་འགྱོ་འདུག་ག་ད་མི་རྒྱུ་ཐུག་ཐུབ་ཟིག་ཡིན། ད་དུམ་ནས་ཡང་ཁི་འདར་རྒྱ་ཡི་དུ་ཁུ་རི་ཉ་ཁུ་རི་སོང་རི་ད་ཧའོ་རི་ཉན་ནི་མ་རེད། དུ་མོ་ཟིག་འདོད་ལི་ད་གནས་སྐབས་ཀྱི་སྡེ་བ་དེའི་ནང་མ་སོང་བ་སྡེ་བ་གཞན་པ་ཟིག་སོ་སོང་ཁུར་ཆོ་སྡེ་བ་ཐག་ཉེ་སོ་གི་སྡེ་བ་གཞན་པ་ཟིག་གི་ནང་སོང་དུ་ནས་ད་བཙོང་རྒྱུ་ད། ཁོ་རི་འཁོར་ནང་ནས་བབས་དང་ཡ་ར་དུ་ནས་ཡང་ཅིག་ཆུ་ཟིག་ན་ཅིག་རླངས་འཁོར་ཟིག་ན་ཅིག་ག་སོང་དུ་ནས་བབས་དང་ད་ཉག་ཟིག་ནས་ལྡང་གི་དུག་ཡོང་ན་ད་ཧར་གུ་ཟིག་གི་ཐད་གི་སོང་ན་ད་རི་ཙི་གེ་ཟིག་རི་ཚོགས་ཡོད་ས། དུ་མོ་ཟིག་ན་ས་ཆ་དུ་ནས་དབྱར་རྩྭ་དགུན་འབུ་ཐུ་གོ་བྲིས་ཟིག་ནས་ན་ད་ཆུ་ཟིག་ན་ད་ཅིག་ཅིག་དུ་ཟིག་ན་ཅིག་ཙི་གེ་ཟིག་རི་ཚོགས་ཟིག་ཡོད་ས་ཟིག་ཡོད་གོ་གི་ད་ཁོ་དེ་ཅིག་འགྱོ། ད་ ད་རེ་ད་ནི་བཟོ་ཅིག་བཙོང་བ་དེ་གི་ད་ཅིག་སྒོར་མོ་ཆ་ཅིག་བཙལ་དེ་གི་དང་ད་གང་ལྟར་ཅིག་ཐུག་དགོས་ནི་རེད། ད་འདོད་ལི་དེ་གི་ད་ལི་སོང་དེ་གི་ད་ནི་ད་ཁོ་འགག་ཟིག་ནི་མར་སྐོར་ཡོང་གོ། ད་ནི་ཡོང་ན་ད་བ་གོ་ཅིག་ས་རྡོ་རིག་ལ་རིག་ལ་རིག་ལ་ཡེ་གོ་ནི་དེ་མོ་ཟིག་རེད། ཁི་རི་ཡོང་དེ་གི་ད་དེ་ཡར་ལུང་བ་ཧ་ཟིག་ན་ད་ཅིག་ད་གྲོང་ང་ཟིག་ཡོད་ནི་ན་ཅིག་ད་ལྕགས་རྟ་ཞོན་ནི་འདྲ་འདྲ་ཅིག་སྐྱམ་ནི་འདྲ་འདྲ་ཅིག་དེ་མོ་ཤ་དག་རྒྱབ་ནི་དེ་མོ་ཅིག་གི་ལམ་དེ་ཕ་དེ་མ་ར་ཡོང་གི་འདུག་ཡར་ཧ་ཟིག་ན་ཆི་ཟིག་ནི་མི་ཤེས་ཅིག་ཚོང་ཟིག་རྒྱག་ས་ཟིག་ཡོད་གོ་གི། ཧ་ར་ལྟ་རྒྱུ་ན་ད་དེ་རིང་རྟ་རྒན་ཆོ་ཆོ་ནི་ཆང་འཐུང་ཡིན་འགྱོ་རིས་སྐབས་ཡིན་ན་དེ་གི་རྟ་ཞོན་ནི་ཆང་འཐུང་བའི་དེ་གི་འགྱོ་གོ་ནི། ད་རང་ང་རང་ང་ཆང་ཟིག་གང་ཡིན་སུ་ན་ཡོང་ནི་མ་རེད། སྐབས་དེ་རིང་ད་ཅིག་ཚོང་ཁང་ཟིག་ཡོད་ས་གོ་དེ་མོ་ཟིག་ན་མ་ར་ཡོང་གོ། ད་ཁོ་ར་ལམ་དེ་ཕ་དེ་མ་ར་སོང་ད་དེ་ནི་མ་ར་ཙི་གེ་སོང་ད་རི་ཡོད་ས་ཟིག་གོ། ད་དེ་ཐོན་ནི་དེ་གི་ཡོང་གོ་དྲ། ད་ས་རིག་གི་ད་ས་ར་མ་རིག་གི་འདི་ད་ཚོ་ད་ར་སྟུག་དར་བ་དེ་རིང་ད་ཁུ་ཛ་ད་ར་ད་སྐྱམ་གཉིས་ཟིག་ཧག་སུམ་དེ་མོ་ཟིག་ད་ཐོན་ད་ར། སྐྱམ་གཉིས་གཉིས་ཐོན་ད་ར། ཨ་རང་རྒྱུག་ཐོན་ད་ར་ད་ཕྱི་ལ་ཆུང་ཆུང་ཟིག་ཆང་གི་བཟི་ཡི་དོན་དེ་མོ་ཟིག་ག་གཉིས་རེད། དེའི་ཐོག་ལ་ད་ཁོ་རྩབ་ཐ་ར་བ་ལི་ད་རང་ད་རྒྱ་སྐད་ཆ་གི་ཆོག་ཟིག་བཤད་ལི་དེ་གི་དེ་གི་ད་ཁྱི་ར་ཅིག་རྒྱ་སྐད་གི་བཤད་ལི་བོད་སྐད་གི་ཅང་མ་བཟི་ད་གཉིས་གི་ཆ་ཟིག་གོ་དེ་ད་ཨ་རང་རྩབ་ཐ་ར་གཅིག་བ་ལི་རང་ཨ་རང་ད་གང་འགྱོ་གོ་ཅི་དེ་གི་རང་རྒྱ་སྐད་གི་དེ་གི་དེ་གི་དེ་གི་ད་ཁོ་དེ་ཚི་ལུང་པའི་བཙོང་གི་འགྱོ་གོ་ཅི་དེ་གི་ར་ད་རང་གཅིག་གི་དེ་ག་རྒྱ་ལྕགས་དེ་ཁ་ལྕགས་བྲིས་ཟེར་དེ་གི་དེ་གི། ད་རང་ཁོ་སྐྱེ་གི་ད་ཤི་ད་ད་སྐྱེ་ཤི་ད་ཁོ་དེ་རིང་ལོ་18་19་ཟིག་ཡིན། དེ་རང་རྒྱ་ལྕགས་ཁ་ལྕགས་བྲིས་ཟིག་དེ་གི་དེ་གི་རང་དེ་གི་ད་རང་གཅིག་གི་ཁོ་རྒྱོག་གོ་གཅིག་རྒྱག་རྒྱུ་ཟེར། གཅིག་གི་དེ་ག་དེ་གི་མར་རྒྱག་དེ་གི་མར་རྒྱག་ཟེར་དེ། དེ་གི་མར་རྒྱག་ཟེར་དང་རང་གཉིས་ཀྱི་རང་ཆང་བཟུང་བའི་དེ་གི་ད་རང་རྟ་འོང་ན་ཆང་འཐུང་འཇུག་གི། དེ་ནི་རང་དེ་ནི་གཅིག་བཤད་ཟིག་དེ་གི་དེ་གི་ད་རང་ཁྱོད་གང་འཇུག་གི་རང་དེ་གི་ད། དེ་ནི་ད་བ་གི་གཉིས་ཀ་མར་གཅིག་སོང་བའི་ད་མན་ཆད་དེ་གི་ད་བ་ཡི་དོ་གི། ད་ཁོ་ད་ཐར་མི་འཇུག་འགྱོ་དགོས་པས། ད་ཁོ་བ་གི་ཨེ་ཐེ་ཀྱི་མ་རེད། ད་ད་ནི་བསྐྱར་རྒྱུ་ད་རེད། དེ་གི་དང་ད་བབ་དང་ངི་དོག་བབ་དང་དོག་གི་ད་ནི་ད། ཨོ་སེ་གི་བབ་ཡི་དོག་གི་ད་ནི་ད་ཁོ་ཐོན་ཚིག་གི་ད་ག་ནི། ཁོ་ཐོན་ཁ་ས་ད་རང་རྟ་ཞོན་དང་ད་རྟ་ཞོན་ནི་ཡ་ད་ཁི་འགྱོ་རྒྱུ་རེད་པ་འདོད་ད་ད་རང་རྟ་ཁ་སྐོར་གྱི་ད་ཁོ་ཡོད་ཚོ་ད་ཕྱིར་ར་ཐོན་ད། ད་ནི་ད་རང་ཨ་ར་ཁྱོད་ཚི་ལུང་པའི་ཁོང་ཉ་ཚོང་ཁོང་ནི་རྟ་དགོས་ཟེར་ད། ད་ཡ་ཡ་ཟེར་དེ་རང་ཡ་ཡ་ཟེར་དེ། ཐང་ང་ཅིག་འཇོག་ཁ་ཡི་དེ་ར་ད་རང་རང་གཅིག་གི་འདི་གི་ད་དེ་རང་གོང་ནི་ངོ་ཟིག་གི་ཐུབ་ཁོ་རོ་རང་ཁུ་དེ། ཁ་པོ་རང་གཅིག་འཐེན་ཐུབ་ཁོ་རང་ཁར་ཁང་པོ་ར་རྒྱབ་གི་ཁུ་ལག་པ་ལང་གཅིག་ཉ་ཡི་རང་ཨར་དེ་གི་གོང་ནི་རྟ་གོང་དེ་ག་རང་ཨ་ཡོ་ནི་ད་འདི་གི་གཅིག་ཉབ་ཐུབ་ཁོ་རོ་ད་རང་ཨར་ག་གོང་ང་ཡ་ར་ལང་དང་རང་ལ། དེ་ཁེ་རིག་ད་ཁུ་ལག་དེ་ནི་ཁེ་རང་ཨ་ཁུ་ལེ་ད་དེ་ཟིག་ཅིག་མ་ཡིན་ད་བོད་སྐད་གི་དེ་གི་ཅི་དེ་ཅི་ཉིག་དེ་ཟིག་ཅིག་མ་ཡིན་ད་ཁོ་ནི་འོ་རྒྱ་སྤོ་ཁུ་རོ་ཁུ་རི་འགྱོ་གི་འདུག་པས་དེ་གི་ད་ཤོ་ཟིག་གི་དེ་གི་དང་རང་། རང་དེ་ཚོ་ལ་རང་གཅིག་གུ་གི་རང་ལ་འཇིག་ཐུབ་ཁོ་རོ་ཡང་གཅིག་ཉབ་དང་དར་རྟ་གོང་ནས་གཅིག་ཉབ་དང་དར་ཁུག་མ་གཅིག་གུ་ཁུ་ན་ལུས་དོ་ནི་ཁུག་ཀྱོག་ཏག་གཅིག་ཉབ་ཐུབ་ཁོ་རོ་གཅིག་བུ་ལ་ཡ་ར་བླངས་དང་ད། བླངས་མ་བླངས་ད་ཁོ་ལག་ནས་འཕྲོག་དང་ད་རེད་ད་དར། དེ་ཚོ་ལ་ད་ཁོ་གི་ཁུག་ཀྱོག་ག་འཐམ་དང་ཁུག་ཀྱོག་ག་ལག་ཡིག་གི་འཐམ་ཐུབ་ཁོ་རོ་ད་རང་གཅིག་ཉ་ཡི་ད་འདི་གི་ལོག་པ་ཁ་ཡིག་གི་སྟར་གིན་གི་ཁ་ཆུང་ནང་ནས་དེ་གི་བཟུང་དང་ད་ཁོ་ར་ངེས་ངེས་དེ་ཁུག་ཀྱོག་འཕྲོག་དང་མི་ཉན་གི་པས་ད། དེ་གི་སྒོར་དེ་ཆ་ཆུ་གི་དེ་བཞི་དང་ཅིག་ཨ་ཚོང་ཉོ་གོ་ནི་འཇིག་ཐུབ་ཁོ་རུ་དེ་ཧང་མར་གི་འཇིག་གི་སྟར་གིན་ཁ་ཆུང་ན་འཐམ་དང་། རང་ད་ཅིག་རྟ་གཅིག་ཁ་གཅིག་བརྒྱབ་ཐུབ་ཁོ་རུ་ད་རང་ཅིག་སྐོར་རྒྱག་ཟིག་ཐུབ་ཁོ་རུ་ད་རང་ཅིག་ཅ་ལི་བ་ཡི་ཁྱེར་ད་ར་ད་ཅིག་རང་ཅིག་ད་རྡོ་ནང་ཅིག་ད་དྲ་ཡིན་ད་ད་ཁོ་ཅིག་ཕྱི་བྱུང་འདི་བྱུང་མ་ཁྱེར་ད་རང་ཅིག་སྐག་ཏར་སི་དོ་ཐང་བཞག་དང་ད་ར་ད་རང་ཁོ་ནག་ཐུབ་ཟེར་བ་གི་རང་ནག་ཐུབ་ཟེར་དང་རང་ཅིག་འོར་རྡོ་ཟིག་གི་ནང་ཅི་དེ་ད་རང་རྟ་གི་གཅིག་དྲི་ཐུབ་ཁོ་རུ་ད་ཅིག་ཆུ་ཟིག་འདི་ཟིག་ནི་མ་ཁྱེར་ད་ཟོག་དང་ད། དེ་ཚོ་ད་ཁོ་ཅིག་ད་ཅིག་དབང་བོ་ཟིག་བཟོ་བཏང་བཏང་ཟིག་ད་ནི་ད་ཡ་ར་ཨུག་ན་འགྲོ་ཟེར་གོ་ཕྱིར་ར་གཅིག་ཐོན་ནས་རང་དེ་ས་ཆ་ན་ར་མེད་གི། རང་ཨ་རྟ་སར་རྟ་ཟིག་ར་རང་ཁུག་མ་ར་མེད་གི་ར་ཁོ་རང་དེ་སྐྱམ་གཞུང་ན་འགྲོ་དེ་ལམ་གི་ནང་ན་ད་རང་དེ་ལོག་དོ་ནི། ད་ཁོ་དབང་བོ་བཟོ་ཅིག་ཙི་ཙ་ཟིག་བཏང་བཏང་ཟིག་ད་ཅང་ཆེ་པོ་ཟིག་ར་མ་བཏང་། དེ་ཚོ་ད་ཁོ་རང་ཡ་ར་ཡ་ར་མགོ་གཅིག་བཀྱག་གི་དེ་གི་ར་ད་ཁོ་ཅང་མགོ་བཀྱག་གི་དེ་མོ་ད་ར་ད་ཡི་མེད་གི། ད་རང་ལོག་ལ་ཁ་ན་ཁྱག་བཞིར་གོ་གི་ད་ཧྲམ་ད་ར་ད་ལག་མགོ་སྐྱིན་དེ་ཁ་ཆུང་ནང་དོང་དོང་ད་དེ་གི་རྟ་དོག་པོ་རང་ད་ཧ་ར་བརྒྱུགས་དང་ད་རྟ་གི་དྲིད་དང་ཟིག་པས་ད་ད་མོ་ཟིག་གི་ད་ལི་ཀ་ཟིག་གི་དང་ཟིག་ར་ད་ཁུ་ལ་ཁ་ད་ར་རྟ་ཧང་གི་ད་ལི་ད་དྲིད་ལི་ད་ལི་ད་རྟ་ཐོག་ད་ར་ད་ཅིག་དེ་གི་དང་ནི་ན། དེ་ནི་ཁོ་གཅིག་ཕ་གི་དེ་གི་ར་ཁྱི་འདི་གི་གཅིག་དེ་ར་ཁུ་ཧེ་ངན་ཚོ་ཧ་ལི་ཨ་ཁྱི་ཚོ་ཁུ་ཡར་ཀ་དུ་ཡ་དོང་དུ་ཁྱི་འདི་གི་གཅིག་དེ་ར་ཁུ་རྐང་གོ་ནོ་བ་གི་ཧམ་མེད། ཧམ་མེད་གི་ར་འདི་གི་རྐང་བ་སྟག་གཅིག་འདི་གི་རྐང་བ་སྟག་ཁོ་དོ། ཁྱི་འདི་གི་མ་ར་གཅིག་དེ་ར་རྐང་བ་སྟག་ཁོ་དོ། རང་ང་ད་ནི་ཁོ་རང་འདི་གི་གཅིག་ཕ་གར་ད་ཤོང་ཕ་གི་རྒྱུ་མེད་གི་རྐང་བ་འགུལ་རྒྱུ་མེད་གི་རྐང་བ་འདི་གི་རང་རྐང་བ་འདི་གི་སྟག་ནོ། དེ་ནས་ཅིག་དེ་ར་ད་རྐང་བ་བཅག་བཞག་ཁོ་རྒྱང་ར་བ་གི་དུམ་བུ་གཉིས་ཀྱི་སྟེང་ད་རྟ་ལ་ཁ་དོག་པོ་ཕུད་ནི་ན་ཁྲག་གི་དོག་པོ་བརྒྱབ་ནི་ན་ཆུ་དོག་པོ་ཡི་བཏང་ནི་ན་ད་གང་ལྟར་ཁ་ཆུང་ནང་མཐའ་མེད་ད་དེ་གི་རང་རྟ་ལྕག་གི་རྒྱབ་ཐུབ་ཁོ་རོ་སྤྱིར་སྐོར་ཟིག་ཐུབ་ཁོ་རོ་ད་ཁོ་གྲི་ལས་རྡོ་ནང་ཐ་ར་དུག་ཁྱེར་སོང་ད། ད་རྟ་དོག་པོ་ལ་ཁ་དོག་པོ་དུས་བཏང་ནི་ཆུ་ཟིག་དོག་པོ་དང་མི་ཤེས་ར་གང་ལྟར་ད་ཁོ་གཞན་པ་ཅང་ཅི་མེད་ཀི་ར་ད་དེར་ད་རྐང་བ་དུམ་བུ་གཉིས་ཀྱི་སྟེང་ཁ་ལོ་ཁོ་རེ་རྐང་བ་གཅིག་ལྟག་ག་ཁོ་རེ་དུག་ད་དོག་ཧེ་ངན་ཨ་ར་ཁོ་མགོ་ས་ཏོ་ཟིག་དམར་ཏོ་ཟ་ལྷུང་དུག་ད་དོག་ཡ་དེ་ནས་ད་རང་ད་བཀོད་པ་ད་བཀོད་པ་ཟིག་མེད་ཀི་རང་། ད་ཁྱེད་རང་མ་ག་སོ་ད་ཡི་རང་དེ་གི་ད་རང་ཁོ་རང་སྙིགས་ཆུ་ལྷུང་གི་འདུག་གི་ད་ཁོ་ས་སྟོང་འདི་མོ་ཟིག་འདུག་ད་ཁོ་ལྕགས་བཏང་ཟིག་པས་ཁོ་ཙ་གི་ཙི་གུ་རེ་ཁྱེར་སོང་ཟིག་པས། དེ་གི་དང་ཅིག་ད་ལི་དེ་གི་ད་ཁོ་མགོ་ནང་ཨ་ཟོ་ཅིག་ཨ་ཡུ་ཟིག་ཅི་ཡོག་གི་དེ་ཚོ་བཅད་བཏང་ང་ལོག་ད། དེ་འདྲ་ཁྱེད་འདང་ཟིག་རྒྱབ་ད་ཁོ་འདི་གི་ད་ན་ད་ཁོ་ཀྱི་ངེ་ར་ཤི་ཁྱེར་དེར་ཁོ་ཤི་རྒྱུ་ད་རེད། ད་ཁྱེད་ཧྲ་ལ་ཡི་ད་ལི་རྐང་མགོ་ཀ་ན་ཧམ་ཀ་མ་བཀོད་ན་ད་ཁོ་རྐང་བ་ཀ་ར་ད་ཤི་ཁྱེར་པའི་བྲག་གི་ར་བཞག་གི་པའི་རྐང་བ་འདི་ལྷུང་འདུག་ད་ནི་ད་ཁྱེད་འདི་གི་ཅིག་བསྟན་ད་ཁོ་ཧམ་ཡོད་ཚོ་དེ་ད་ཁོ་བཙན་པོ་ཡི་ཧ་ར་ནར་དང་བཙན་པོ་ཡི་ནར་ད་ལི་ཧམ་ལང་དང་གཅིག་ཉ་ཡི་ལོག་པ་གི་འདི་གི་ད་ལོག་པ་ར་དེ་ཅང་ཅི་མེད། དེ་གི་དང་རྐང་བ་གི་མགོ་ཅིག་གོན་གྱི་ཟེར་བ་གི་རྐོན་ས་མི་འཇུག་བ་གི་བྱུང་གི་རྐང་བ་དེ་བ་གི་མགོ་ཧམ་རྐོན་ས་མི་འཇུག་ད་བ་གི་ཐུག་མི་ཐུབ་ཐུག་གོ་འདུག་ར་མི་ཞིག་བ་གི་རྐང་བ་ཧམ་རྐོན་ཐུབ་ས་ཟིག་གི་བྱ་ཟིག་མ་རེད། ད་ཆི་ཟིག་གི། དེ་ནས་ད་ཁྱེད་དེ་གི་ད་རང་དེ་གི་ད་ཁོག་སྟོད་ཀྱོག་ཐུབ་གི་ར་ད་ཁོག་མི་ལོག་གི་ད་རྐང་བ་ད་ས་ས་གི་ཀྱོག་གི་བྱུང་ད་འཕག་རྒྱུ་མེད་གི། ད་ནི་ད་ཁྱེད་དེ་གི་ར་མ་ར་ཤུ་ཟིག་ན་ཅིག་ལྷུང་གི་འདུག་གི་ཅིག་དེར་ད་ད་གི་ཁོ་གྲི་ལི་ཁྱེར་ནོ་དེ་ད་ཡིན་ཤ་དག་འཁྲུག་ཟིག་དང་མ་ད་འཁྲུག་ཟིག་ཤ་དག་རིག་གི་ཐག་གི་རྒྱ་ཡི་ཞོག་གི་ར། ད་ཁོ་ད་ཟིག་ཅིག་འཐམ་ནས་ཆི་ཟིག་འདུག་གི་དང་ན་འཁྲུག་འདུག་གི་ཡར་འདུག་གི་ཟེར་འཁྲུག་གུ་དང་ན་ཡར་འདུག་དེ་འདྲ་ཁོ་དེའི་རྩི་བ་ནི་རེད་དེ་གོན་བཏང་རྒྱུ་ན་ད་དགའ་རྒྱུ་རེད། ད་དེར་དགོང་ཁོ་ཐང་ཉིད་ལས་སོང་ནི་རེད། དེ་ན་ད་རང་ད་སྐབས་དེ་རིགས་ཅིག་ཟླ་བཞི་བ་ལྔ་བ་ཟིག་ཡིན་ན་ད་ཆར་ཤ་ཟོ་ར་ཡོང་རྒྱུ་ཡིན་ཁ་གི་རང་གནམ་ངོ་ཟོ་རེ་བའི་ཅིག་རྒྱང་ཉིག་ཟོ་ཆ་ལས་འགོ་གི་དེ་འདྲ་ཁོ་ནར་དང་ཡིན་གི་ཅིག་ནར་ད་ནར་མི་ཐུབ་གི་དེ་འདྲ་རྐང་བ་ཆག་དོན་ད་ག་ལ་ལ་སྐོར་དང་ཡིན་གི་ནར་ཡིན་གི་ནར་དེ་ད་ཅིག་ནར་ཤོག་ན་འགྲོ་ཤེས་སོང་རྐང་བ་ཤ་ཚ་དུ་བྲི་ལི་དེ་ད་ནར་ཐུབ་གི་བཙན་པོ་ནར་རི་ད་ད་གི་འཁྲུག་ཏུ་ཡོད་སོ་སོང་ཡིན། དེ་འདྲ་འཁྲུག་ཏུ་ཐོག་ལྟར་བཀབ་དང་། དེ་གི་ད་ད་ལམ་ནང་ནས་ཡར་ཅིག་རྩ་ཟིག་ནི་རེ་ཅིག་ངོ་ཡི་ས་ཐུག་གི་དེ་ནས་མགོ་ཡར་དེ་བཞག་གི་ད་ལི་ད་ཁོ། ད་ཉ་ཡི་ད་ད་ད། ད་ཉ་ཡི་དེ་དེར་ད་ང་ཚོ་གི་ཟིག་གི་ད་བར་ཟིག་ཅིག་གཏོང་གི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 ་ཡོང་། ད་ན་ཁུ་ཅིག་བཏང་ད་ད་ན་ཁུ་ཅིག་བཏང་ད་འཇིག་རྟེན་ནང་གི་ཡོང་ནས་ད་རང་ཅིག་ན་ཁུ་ཅིག་རང་དེ་གི་ད་ད་ནམ་ཙང་ཧང་ཙང་ད་ཤག་གཏོང་གི་ཁུ་ཡི་ད་ཡག་ཡག་ཅང་ང་ན་བ་བི་དེ་གི་མ་ཡི་ད། དེ་གི་ཅིག་བཤད་ལི་དེ་གི་ར་ད་ཨ་ཧ་འོང་ན་ཧ་འོ་ད་ས་ཡིན་ན་ཟེར་རེ་ད་གཉིས་ཀ་ཡོང་ད་ལི་ཀ་ནས་འཁྲུག་དུ་ཁོ་ཐག་ཅིག་བལྟས་དེ་གི་ད་འོ་ད་ཆ་ཟིག་གི་བ་གི་རྐང་ཁ་ཟོ་སྟག་ཨ་ཅིག་འདུག་ཡ་དེ་ནས་ད་རང་དགའ་པོ་འདུག་གོ་ཅིག་དུ་མོ་དེ་ཅིག་འབྱོར་ནི་ཟིག་རེད། དེ་གི་ད་འདི་འདི་ཨ་ནི་གི་ཅིག་ཆག་ཟིག་འཇོག་ག་ཡི་མ་བསྡུམ་རེ་ད་ཚོ་མ་འགྲིག་ནི་རེད། ད་འདི་བ་གི་ཆག་འདི་རྐྱང་དང་བླ་མ་འཇོག་ནི་མ་ཟེར་རེ་དེ་ཚོ་ལ་ད་གཉིས་གི་དེ་ནས་རང་ཨ་དེ་གཉིས་གི་འབྲོག་པ་ར་རང་ཨ་སྐྱབས་དག་གོ་ག་ད་ཟིག་ག་སོང་ད་ལི་ཅིག་ད་ཟིག་གི་ཅིག་མཚེར་ཤུ་ཅིག་ད་ཡ་མཚེར་དོག་པའི་ན་གི་མཚེར་དོག་ཅིག་མཚེར་ཤུ་ཟིག་མཚེར་ཤུ་དེ་ད་ར་དེ་སོང་ཅིག་ཨ་ཆོ་རེ་ར་དུ་མོ་རྩ་ཡི་ཡོང་ད་ལི་ད་ག་ནས་རང་ད་གཉིས་གི་ད་ཟིག་ནས་ཅིག་རི་ཆུ་ཟིག་བཀོད་པ་ཡིན་ན་དུ་མོ་ཟིག་སྐྱིད་ད་ལི་ཐོག་ཀྱི་ན་ཆག་ཤིང་བཞག་ཨོ་དམ་དང་ད་ཁོ་འོང་ཁོ་རི་དེ་ད་རང་ཨ་དེ་གཅིག་གི་བཟུང་ད་ལི་གཅིག་གི་འཐེན་ད་ལི་ཅིག་ཆག་འཇོག་ཤེས་ནི་ཟིག་དེ་ཡིན་གོ་གི་གཅིག་གོ་དོ་གོ་ད་ཅིག་འཇོག་ཤེས་ཀྱང་གོ་དེ་གི་ད་ལི་ཨོ་དམ་མེད་ད་ལི་ཆག་ཟིག་བཞག་དམ་དང་ད་ཅིག་དཀྲུག་དང་དེ་ནས་དམ་དང་ད་ཁོ་ཅིག་རང་ཅིག་དགེ་བ་ཟིག་འོ་ནི་ཟིག་ཅིག་ད་ཟིག་རིག་གི་དེ་གི་དང་ད་གཉིས་གི་ད་ཁྱོད་ལྟ་ཤོར་དགོས་འདུག་ད་ཁོ་ཤོར་མ་ཐུབ་ཀ་ད་བཙན་པོ་ཡི་བཀྱག་གི་གཉིས་གི་བཀྱག་གི་ཁྱེར་སོང་ལྟར་གྱི་འདུག་གི་རྒྱ་བ་བཞག་དང་གཅིག་གི་ཁྱི་ལི། ད་ང་ར་འགྱོ་ཟེར་རེད། དེ་ད་ཁྱི་ལི་ད་ཁྱི་ལི་སོང་དེ་ད་ཁོ་མར་ལ་ད་ཁིར་ཆོ་སྡེ་དཔོན་ཚང་དུ་ཁོ་འགྱོ་ཡ་ཟེར། དེ་ད་སྡེ་དཔོན་ཚང་དུ་ཁོ་ཁྱི་ལི་ད། དེ་ནས་ད་བཀྱག་གི་ཐང་ཨ་ལང་དང་ད་འདི་བ་གི་ཅིག་མཐོང་བར་བ་མར་ཁྱེད་ཀྱི་འདི་ཅིག་ལི་ཙི་དེ་གར་ད་སྡེ་དཔོན་དུ་ཁོ་ཡིན་ནར་དེ་ཅིག་ཡོད་གི། དེ་ཅིག་ལི་ལི་དེ་གི་ད་དེ་བ་ཚང་ནས་ཅིག་མཐོང་དང་། ད་ནི་ད་ལྟར་ད་ཁྱོ་བ་གི་ད་འཁྲུག་འདི་འདིར་བས་ད་འཁྲུག་འདི་འོག་གི་དེ་གི་ད་ཤ་ལག་གཉིས་གི་གོ་ཆ་རེ་ཁུ་བ་གི་ད་ཁུ་ཁུག་མ་གཉིས་ཀ་གི་དེ་འཁྲུག་ཡོད་ད་དེར་ད་ཆ་ན་འདྲ་བྱ་བླ་མ་མི་འཇོ་རྒྱུ་ལོ་ནར་ད་ད་ཁྱོ་ཁ་མི་སི་སེ་རེ་དེ་གི་དེ་གི་ད་ལོ་ལོན་ཆ་རེ་ཡོང་བ་དེ་གི་ད་ཆ་ཟིག་གི་ད་འདི་ན་ཁོང་ཚོ་སྡེ་བ་ཆ་གཅིག་གི་མྱི་ཡར་མར་འགྱོ་གི་ནར་ཁོང་གི་ཚོང་ཁང་ཐོག་ཏུ་ནི་སི་ནི་ཤི་ནི་མ་འདྲ་ད་གི་ཁྱོ་འགྱོ་འདི་ག་བ་གི་ཉེན་རྟོག་གི་ནང་བྱ་ལ་དེ་ནི་ཅིག་ཁྱོ་ག་རྩ་གི་འཇོག་ག་དེ་གི་ད་ཁྱོ་མ་འཇོག་ཨ་ཁྱེར། ཁྱོད་ཡུལ་དེ་གའི་སྐྱེ་ཡ། ཨོ་ཡ་ཁོང་ཚོ་སྡེ་བ་སྤྱི་ཚོགས་ནས་ཁྱོད་དོན་དག་བྱུང་དང་ནར་དེ་དེ་སྡེ་དཔོན་དག་ཨ་ཛ་ཟེར། ད་ནི་ད་སྡེ་དཔོན་གི་ཁོ་ཀ་ནི་ལག་སྐྱོར་ཟིག་ག་ལི་དེ་ག་ལ་ལ་བཞག་གི་ད་ལི་བྲི་ལི་ད་དེ་གི་ཉེན་རྟོག་ཁང་གི་ནང་ང་སོང་དེ་ནས་བརྒྱུད་རིམ་ཁ་ཚང་གི་ཡི་གེ་འབྲི་གི་བཞག་གི་ད་གི་འཁྲུག་དེ་ནང་ནས་བཞག་དང་ད་འཁྲུག་འདི་དག་འདི་དེ་ནས་ཤ་དག་ནས་ཡར་ནི་རེད། ད་འདི་རེད་མ་སྨན་ཁང་ཁྱོད་ར་ད་ཁོང་ཆེ་འདི་བརྟག་ཞིབ་ལས་ལ་རྩ་ཡ་ཏིག་སེ་རེད་དེ་གོ་གི་ཏིག་གི་དང་ད། ད་ཁོ་བདེ་སྐྱིད་ ཉེན་རྟོག་པ་གི་རླངས་འཁོར་ལས་ད་ཅི་ཟིག་མ་ཤེས། ད་སྡེ་བ་དག་ག་ཡིན་ན་ད་ཁོ་རླངས་འཁོར་ཟིག་ག་ལས་ད་ནི་ད་ཁོ་ཁྱེར་ཡོང་ཐང་། ཡོད་བྱ་དང་ད་ལྟར་ཨ་ཕ་ཨ་མ་གཉིས་ཀྱི་ཧི་ད་ཡ་ལིང་གུ་ཁྱོད་ཅི་ང་མ་འགྱོ་ཟིན་ན་ཧ་མ་ཐང་ཟིག་དེ་དེ་དེ་ད་ཁོ་པ་མེད་གི་པས། ཁོ་ཡོད་ཧང་དང་ད་དེ་ཆུ་བོ་ད་ཁོང་ཆེ་བ་གི་ཡར་མར་བརྟག་ཞིབ་ལས་ད་དེ་གི་རྩ་ཡ་བ་གི་རྙེད་བཏང་ན་ཁྱི་ཆུ་བ་གི་བཤད་ཡ་ཁོང་ཆེ་འཛིན་ན་དང་ར་ད་རྙེད་རྒྱུ་དཀའ་ནི་ར། སྡེ་བ་མི་ང་དར་དུ་ན་ཡར་འགྱོ་མར་འགྱོ་ཡེ་གོ་ནི་ར། དེ་རང་ད་འཁྲུག་ཟིག་འོ་ནོ་དེ་ཁུ་གི་ཚོ་ཅིག་ཤེས་རྒྱུ་མིན་ན་ཤེས་ཐུབ་ནི་མ་རེད་ཟིག་དེ་གོ་གི།